ག་ཡོད་རེད། ག་ཡོད་འདི་རེད། རེད་དེ་ལ་ཡོད། ག་ཡོད་རེད། ཨ་འདི་ཡོད་དེ་ཡོད་དང་ཞིང་། ཨོ་བསྟན་ངམ་ལོག་ན་ཞེས་པའི་ཚོགས་མི་ཚང་མ་ནས་ངས་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅིག་བརྙན་ཐུང་དེ་ག་རེ་སྐོར་ལ་ཡིན་ལབ་ན། ད་དེ་རིང་ང་རང་ཚོ་གྲོགས་པོ་ལགས་ར་ཚེ་རིང་དང་ཀྲི་པར་རྡོ་རྗེ་ནས་ང་ཚོ་ས་ཆ་ཅིག་ལ་འགྲོ་ཡ་ར། དེ་ཁོ་རང་ལས་ཀ་ཏིས་ཤིག་ལ་སོ་ཀྲི་པར་རྡོ་རྗེ་ཁོ་རང་ཚོ་ཡོད། མཉམ་དུ་ཁོ་རང་ཚོ་ཞིག་ན་མོ་ཊ་གསར་པ། ད་ང་ཕའི་ནལ་ལི་ད་དེ་རིང་ལྟ་ག་འགྲོ་ཡ་ར། ཨ་ནི་མོ་ཊ་ག་འདྲ་ཡོད་མེད་དེ་ཁྱེད་རྣམ་པ་བསྟན་གོ། མཉམ་དུ་ཁ་བརྡ་འགྲོ་ཞིག་གཡོག་བསམ་སོང་ཡ་དེ་འདྲ་ཚོད་ཅིག་ཞིག་འདུག་འོན་ཏེ་ལན་ད་འདི་བཞིན་ཆུ་ཚོད་8་པ་ང་ཚོ་མ་ཐོན་འགྲོ་ཡོད་ར། འདི་བྱས་ནས་ཧ་གོ་རེ་ཡིན་ལེགས་ལེགས་ཆོག་མཉམ་དུ་དེ་ད་ལྟ་བྱས་ནས་ང་བྷི་རེག་ཕ་སི་ཟ་དུས་བྷི་རེད་དང་ཨམ་ལེཊ་བྱས་ནས་ཇ་ཅིག་དེ་རྫ་མ་སྦྱར་དང་། ཡ་ཡིན་ཁ་ལག་ཟ་འདི་བཞིན་ཡར་འགྲོ་ཡ་ར་ཁོ་ཚོ་ཟ་ཨ་ནི་དུས་ཡུན་ཆེ་བོ་ཚང་མ་ལ་ཨ་ནི་དེ་རིང་ང་ཅིག་བརྙན་ཐུང་དེ་ཚང་མ་ལ་སྤྲོ་བྱུང་ཡ་ལ་རེ་བ་ཡོད། ཡེ་གའི་སི་ད་ང་ཚོ་རོགས་པ་ས་སླེབས་ཚར་ར་ཕའི་ནལ་ལི། ནང་ཁོ་ཚོ་བ་ཞིག་དེ་རིང་མོ་ཊ་གསར་པ་བསྟན་འོང་ར་ཁ་བརྡ་ཞིག་ཡོད་ད་རྟེན་འབྲེལ་འགྲོ་ལ་འོ་ར་ཡ། དེ་རིང་ངེད་ཀྱི་ཀེམ་ར་མེན་འཁོར་དུ་ཏིས་ཐར། དང་པོ་མོ་ཊ་ལ་ཡོང་ར། ཨ་པ་ཅི། པ་ཅི་ཁ་བརྡ་ག་ཡོད་རེད། ག་ཡོད་འདི་རེད། རེད་དེ་ལ་ཡོད། ག་ཡོད་རེད། ཨ་འདི་ཡོད་དེ་ཡོད་དང་ཞིང་། འདུག་པ་རྒྱ་ཁྱེད་དེ། ད་མོ་ཊ་གསར་པ་རྟེན་འབྲེལ་ལས། བཀྲ་ཤིས་རྟགས་བརྒྱད། ད་ལོ་མང་པོ་དང་བ་ཤོ་ལས་ར། མོ་ཊ་གསར་པ་ལ། དེ་ད་ནི་འདི་ཏིས་པ་ནི་ཁ་ཏ་ཡོད། ཡ་ཨ་ཅོ་ཁ་ཏ་པི་ན་ཡ། ད་འདི་ན་ཡ། ཀྱང་ས་ཆ་ཨེག་མི་ནིཊ། ཀྱང་ས་ཆ། ད་མོ་ཊ་གསར་པ་ལ་བཀྲ་ཤིས་བདེ་ལེགས། ཀྲི་པར་རྡོ་རྗེ་དང་ཟླ་བ་ང་གཉིས་ལ། ཡ་ད་ཁོ་ད་དེ་ཀེམ་ར་ད་ཁོ་ད་ཡོད། བཀྲ་ཤིས་བདེ་ལེགས། ཨ་ལེ། ད་སྙིང་མ་སྐྱེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་གནང་། རྔན་པ་ཆུང་ཆུང་ཞིག་ཡ། ཨོ་ཡེ་ཁོ་རྔན་པ་སྤྲད་ས། འདི་ད་ཁོ་གཉིས་ག་གར་ད་ང་ནམ་རྒྱུན་ཞེ་དྲག་ཟ་ཡི་མེད་ར། ཨོ་ཐེང་ཀིའུ། བོད་ནས་སྐྱེལ་ལེ་ཡོད་ར་མི་ཨ་ཁྱེད། གཡག་ཤ། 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 བོད་ནས་སྐྱེལ་ལེ་ཡོད་ར། ཁོ་རང་གི་ཤ་སྐམ་རྔན་པ་ཁྱེར་ཤོག་ལྡི་ལི་ནས། ཡ་ནི་འདི་རྡོ་རྗེ་གདན་རེད་བྱིན་རླབས་གྲུབ་རེད། ཨ་ལེ། ཨོ་ཡ། ཀརྨ་པ་གི་ཡོད། ཀརྨ་པ་ཁོ་ང་ཚོ་སྤྲད་སོང་འདིར། ཨོ་ཁེ་ཡག་པོ་འདུག་དེ་མོ་ཊ་གསར་པ་འདི་རེད་ཁོ་རང་ཚོ་ཞིག་ད་མོ་ཊ། དེ་ད་ང་ཚོ་ཞིག་མོ་ཊ་ཁ་ཏ་ཡོད་ཨ་ལེ་སྐུ་མཁྱེན་ཁོ་རང་ཡ་ཐུགས་རྗེ་གནང་། ཤ་སྐམ་པོ་བྱུ་རུ་ན། ཡ་ཡ་ད་བོད་ལ་འགྲོ་ཡ་ར། བོད་ལ་འགྲོ་ཡ་ད། ག་རི་དེ་བཏང་ན་བོད་ལ་འགྲོ་ཡ་ར། ལ་དྭགས་ལ་འགྲོ་ཡ་ལ་དྭགས། ལ་དྭགས་ཡ་ཡ་ལ་དྭགས། ལ་དྭགས་ཚང་མ་མཉམ་དུ་ཟ་རོགས་ཞིག་ད། རེད་རེད་རེད་ཡ་ཡ། འདི་ཨ་ཕ་ལ་སྤྲད་ཤག་འདི། འདི་ཕ་ལ་ཟ་ཡི་མ་རེད། ཨ་ཟ་མ་རེད། ཁ་ཚ་བོ་ཡོད་ར། ཨ་ནི། འདི་ཡག་པོ་འདི་དབང་ཕྱུག་གི་ག་གི་རུ་བསྟན་དང་། པ་ཅང་ཀརྨ་པ། འདི་གཅིག་དེ་ལ་བཏགས་ཤོག་ཡ། ག་རི་ག་མོ་ཊ་ལ་བཏགས་ཤག་གཅིག་པ་ལ་ལ་སྤྲད་ཤག་མོ་ཊ་ལ་བཏགས་ས་རུ་ཡོད་ར་ནི། ཡོད་རེད་ཡོད་རེད་བཏགས་ས་ར་རུ། ཨོ་ཁེ། འདི་དབང་པོ་ར། ཡ་ཡ། ད་དེ་ཡ་ཧ་རུ་ལ་ཨ་ལེ། མོ་ཊ་གསར་པ། ཀི་ཡ་རེད་ཀི་ཡ། ཀི་ཡ་སྙིང་རྗེ་མོ་རེད་ད་ཤ་ཚ་མོ་རེད་ད། ཀ་ལར་དེ་རེད། ཀ་ལར་ནག་པོ་ལ་འོ་ར། འགྲིག་གི་འདུག་དཔེ་ཆེན་པོ་རེད་ཡོད་ཁོ། ཀི་ཡ་སོ་ནི་རེད། ད་ལྟ་དུ་ནམ་བར་ཤི་ནི་ར་གི། འདི་སྦྱིན་བདག་ཅིག་མོ་ཊ་སྦྱིན་བདག་ཚོར་བ་ག་འདྲ་འདུག་ད་མོ་ཊ་གསར་པ་དེ། མོ་ཊ་གསར་པ་ཡོད་དུས་སྐབས་སུ་ཚོར་བ་དཔེ་སྐྱིད་པོ་འདུག་ད་ངོ་ནས། ཨ་ལེ། ང་ཡོད་དེ་ལས་ང་འདྲ་དུས་སྐབས་སུ་སྒྲུང་ཧ་གོ་ཡོད་ཀྱི་ར། ཨོ་འདི་ད་ཧ་གོ་ས། ཧ་གོ་ས་ཨ། ད་ངའི་སབ་སི་ཀ་རའི་བར་དུ་དེས་ད་ག་ཅིག་སྟོན་བཞག་པ་དེ་རིང་། རེད་རེད་རེད། ང་རང་ངོས་ད་ཀྲི་པར་རྡོ་རྗེ་ད་བོ་ཡིན་རྟེན་འབྲེལ་རུ་ཁ་ད་ཡོད་ར་གཉིས་ཀར། རེད། ང་རང་པའི་དེ་ལས་ས་ས་ར་ད་ང་རང་དངོས་སུ་མཐོང་སོང་ཉི་མ་ད་ཡུ་ཊུབ་ན་མཐོང་ར། རེད། ཡུ་ཊུབ་ན་ད་ཞེ་དྲག་ཧ་གོ་མི་ད་དངོས་སུ་མཐོང་ཡ་ད་ཡུ་ཊུབ་ན་དེས་ཁ་ཁ་འགྲོ་ཞིག་ད། ཁ་ད། ད་དེ་རིང་ནང་ལོགས་ཚུར་རན་ཚོར་བ་ག་འདྲས་འདུག་ད། ཡ་ཡ། ཨོ་ཁེ་ཏིང་ཏིང་ཆི་གོ་ཚང་མ་ད་མོ་ཊ་གསར་པ་དེ་ར། ཁྱེད་ལ་མེད་ཨ། ཁྱེད་ཨ་ལེ། དེ་ཌྲའི་ཝར་སཱབ། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨབ་ནམ་བའི་ད་འདི་རོ་ཡོད་དེ་ཡ་ཤི། འདི་ག་རེ་སན་རུབ་ར། འདི་སན་རུབ་རེད་དེ། སན་རུབ་ཨ་འདི་རུ་ཅིག་བྱས་དེ། ཨ་ནི་ཅི་ནི་ཡར་ལངས་ཡར་ལངས་ནས་འགྲོ་ཡ་ར་འདི་ག་སན་རུབ་དེ། ལ་དྭགས་འགྲོ་འགྲོ་ཡར་ལངས་རོགས། ལ་དྭགས་འགྲོ་ཡར་ལངས་ཡ་ར། ཚ་བོ་འགྲོ་ཡ་ཅི། ལ་དྭགས་འགྲོ་ཡ་ད་ད་ལོ་ལ་དྭགས། མའི་ལེཇ་ཡག་པོ་བྲིས་ད། མའི་ལེཇ་ཡག་པོ་འདུག་དེ། ཨ་ནི། ད་ལོ་སྟང་གི་ར་འདི། ཨོ་མ་ལོ་10་སྟང་རང་། ལོ་10་སྟང་གི་རེད། ཨོ་རྒན་གོག་མ་ཟེར་བར་དུ་བཏང་ཡ། ཨམ་རེས་ད་ཚང་མ་འདི་ལ་ཨམ་རེས་ཅིག་ཚང་མ་ཡོད་རེད། རྒྱབ་ལ་འདི་ཅིག་ཡོད་རེད། འདི་ལ། མོ་ཊ་ཡག་པོ་འདུག་ཀི་ཡ་ཉོས་ན་རྗེས་མ་ཁྱོད་ཚོ། ཀི་ཡ་ཤ་ཚ་མོ་འདུག་ཤ་ཚ་མོ་འདུག་ཨང་། མའི་ལེཇ་ཡག་པོ་བྲིས་འདུག་ར། མའི་ལེཇ་ཡག་པོ་བྲིས་འདུག་ཕི་ཅར་དཔེ་ཡག་པོ་འདུག་ཨོ་ཁེ། ད་ང་ཚོ་འགྲོ་ཡ་ཏིང་ཏིང་ཆི་གོ་ཚང་མ། ཁ་ཏ་ཕི་ཤི་ད་འགྲོ་གོ་ད་རྟེན་འབྲེལ་ཚར་སོང་ར། ཨོ་ཁེ། Thank you, thank you ཆེ་བ་ཚང་མ་ལོ། མུ་མཐུད་གཟིགས་རོགས་གནང་བརྙན་ཐུང་དེ། ཨམ་རེ། आराम से juice वूस। ད་ཇུས་བྱ། དེ་རིང་དེ་རྟེན་འབྲེལ་རེད་ད། ཤ་སྐམ་པོ་ཞིག་ཤ་སྐམ་པོ་དེ་རྙེད་ཤག་ལས། དེ་ལ་ཀོག་བོ་ཊལ་གཉིས་བྱས། འདི་ཅར་ཅི་ག་རེ་པེབ་སི་ཡིན་ས་རེད། པེབ་སི་རེད་ད། ཨོ་པེབ་སི། ད་འདི་བེད་ཁོར་དམིགས་བསལ་རེད་ད། ཨེ་སི་གཉིས་འདུག་ར། རྒྱབ་ལ་གཉིས། རྒྱབ་ལ་གཉིས། མདུན་ལ་བཞི་ཡོད་ར། མདུན་ལ་བཞི་ཡོད་ར། མདུན་ལ་བཞི། རྒྱབ་ལ་གཉིས་འདུག་འདི་ཨ་རམ་ལ་ཤི་དེ་ལ་དྭགས་འགྲོ་ན་ཚ་བོ་འགྲོ་ས་འདུག་ང་ཚོ་དེ་རྟེན་འབྲེལ་ཆེད་དུ་ཨ་ཙི་ཉི་མ་མོ་ཊ་གསར་པ་གཉིས་འདུག་ཁ་བཏགས་གཅིག་དམར་པོ་གཅིག་དང་ལྗང་གུ་ཞིག་འདུག་སྒང་ལ་སན་རུབ། འདི་སྒོ་རྒྱག་ཡས་འདུག་བྱས་འདུག་འདི་ད་ལག་པ་པུ་ཤི་བ་དང་གཞན་པ་དེ་བ་ཊན་ནས་མེད་དོ་ཡ། ཨོ་ད་ངས་ཁྱེད་རྣམ་པ་ཌི་ཀི་ཞིག་སྐྱོང་ར། ཌི་ཀི་ནམ་རྒྱུན་སྔོན་མ་ཏག་ཏག་ཞོག་ཅིག་མོ་ཊ་ད་ད་ལྟ་འདི་ཅི་ཡ་ཡོད་ཅིག་རེད་ད། འདི་ཌི་ཀི་སའི་ཛི་ཆེ་ཡ་འདི་ཡ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད་བསྡད་ད། अपना घर आ गया ना। तेरा घर बहुत दिन नहीं आया ना। दर्शन करो। किया शोरूम किया। ཨོ་ད་དེ་འདྲ་དེ་ང་ཚོ་ཊི་བེཊ་རྡོ་རྗེ་མོ་ཊ་ཁོ་ནམ་བར་པི་ལེཊ་ག་ཡ་ལ་ས་དེ་ལས་ར་དེ་ས་ཆ་འདི་རུ་ཞིག་འདུག་ཀང་ར་ནི་མ་ཏིས་ཐོག་ཡོད་དེ་ཀང་ར་འདུག་ཀི་ཡ་ཅིག་ལོ་གོ་གང་ལ་འདུག་སར་བིས་སེན་ཊར་ཡང་ས་གཞན་པ་ལ་རེ་ཞིག་ར། མོ་ཊ་གཉིས་འཇོག་འདུག་ཡ། ཁོ་ཚོ་མོ་ཊ་གསར་པ་ཉོས་ས་རེད། ཨ་ནི་ད་ཅི་ཁ་བཏགས་སྐྱོན་ས་ད་ག་ལ་རེད། མོ་ཊ་བཟོ་ལྟ་འདུག་ལ་ཡོང་འདུག་ད་དུང་དེ་ལ་ཡོད་ནམ་བར་པི་ལེཊ་ག་ཡ་རེ་ཞིག་ར། ཡ་ཡིན་ད་ལྟ་ནེག་སི་ཁོ་ཚོ་སྟོན་གི་རེད། ནམ་བར་པི་ལེཊ་ག་དུས་ཁོ་ཚོ་སྟོན་གི་རེད། འདི་ང་བི་ལོག་ལོ་ཡ་མེད་ར། ཨ་ནི་རྗེས་དྷ་རམ་ས་ལ་འགྲོ་ཡ་ཡིན། འདི་དུ་བི་ལོག་མཐོང་གི་རེད་ཡ། ཨ་ནི་དེ་རིང་གི་བི་ལོག་དེ་ཚང་མ་ལ་སྤྲོ་བྱུང་ཡིན་རེ་བ་ཡོད། འོ་འདི་ལ་ཡིན་ར། ཨ་ནི་ཏིང་ཏིང་ཆེ་བ་ཞིག་དེ་ད་ཀི་ཡ་དེ་མོ་ཊ་ཉོས་སོང་། ཀི་ཡ་འདི་དེ་སོང་། ཀི་ཡ་ཀ་ལར་དེ་ཡུ་ནིག་རེད་ཤག་འདི་ནང་རོ་གི་འདུག་ཨ་ནི་ཀི་ཡ་དེ་སེ་ཝན་སི་ཊར་རེད་ཤག་དེ་ཀི་ཡ་ཅི་དེ། འདི་ལ་ད་དེ་ཀི་ཡ། ཕན་བདེ་གཉིས་ཅིག་འདུག་ད་ཕན་བདེ་དེ་ད་ལྟ་གསར་པ་ཡིན་ཟེར་ཡ། ཀི་ཡ་ལུག་གསར་པ་དེ་རེད་ཤག་ཁོ་གང་ལ་འདི་མེ་ཏོག་ཌེ་ཀོ་རེ་ཤན་འགྲོ་བྱས་ཤག་འདི་ལ་མེ་སོ་རྒྱག་ས་རེད། རེས་བྱེད་ས་རེད་ཤག་སྙིང་རྗེ་པོ་འདི་བྲིས་ཡོད་ད། འདི། འདི་ལ་ཨེ་གི་རི་མེན་ཊི་དང་ཚང་མ་བྱེད་ས་འགྲོ་རེད། འདི་ཀི་ཡ་གི་ཨེ་སེ་སོ་རི་སི་ལབ་པ་རེད། ཨེ་སེ་སོ་རི་སི་ཚང་མ་ཚང་ཡོད་དེ། འདི། ཀི་ཡ་ཡང་འདི་ཡག་པོ་འདུག་ཅ་ལག་འདི་ཚོ་སྤུས་དག་པོ་ཆེ། འདི་ལ་འདི་རེད་ཅེས་འདི་ཡང་ཌི་ཛའིན་སྙིང་རྗེ་པོ་འདུག་ལོག་འདི་ཡང་། ཡ་ཡང་ཏིང་ཏིང་ཆེན་པོ་ཅན། ད་ང་ཚོ་དེ་རྡ་རམ་ས་ལ་སླེབས་ཟེར་ར། ད་ལྟ་དེ་མོ་ཊ་པར་ཀིང་བྱེད་ཡིན། ང་ཚོ་མོ་ཊ་ཀི་ཡ་བཞག་ས་དེ་ར་དེ་ས་ཆ་ཡོད། ནས་མོ་ཊ་ཆུ་ཚོད་4་རེད་ཤག་ཝ་ལེ་ཊི་ཆུ་ཚོད་4་ལ་སྒོར་མོ་ཡོད། 100་རུ་པེ་ལ། དགོང་དག་སྒོར་གཞས་འཁྲབ་དགོས་ར། ད་དུང་སྟོང་པ་ཆགས་རེད། ང་ཚོ་འདི་སའིཌ་སྟོང་པ་མེད་ན་ཁྱད་མ་ར། འོ་ལ་བཞག་རེད་ཡོད། ད་འདི་ནས་འོ་ལ་བཞག་ཐུབ་ན་ཁེ་བཟང་རེད་ཤག་མོ་སའིཌ་འདི་ཚོར་ད། ཕ་ཤུ་སའིཌ་ད། འདི་ལ་ཐ་ར་པ་ཡི་ཤ་པན་ཇབ་པན་ཇབ། कौन? किसको कैमरा? हम मोलीगंज में आए हैं, कैमरे में पूरा ले लो। मोलोगंज में। अरे, आप मोलीगंज में पूरा दिखा दिया। पार्किंग। दो। पार्किंग। हाँ, कोई नहीं, ले। ठीक है। ཁོ་ང་ཚོ་མགོ་སྐོར་བཏང་ཡ་ཅེ། པེ་ཤ་ཚུར་རང་ཅག་ཁྱེར་ལས་ཅེ། ཁྱོད་ཁྱབ་བསྒྲགས་བཏང་བ་ན་པེ་ཤ་ཚུར་རང་ཅག་ལེན་ཡ་ལེ། མོ་ལི་གན་ཇི་དེ་མོ་ལི་གན་ཇི་ཟླ་བ་གསུམ་བཞི་ཕྱིན་ཏེ། ཡུན་རིང་པོ། After long time མ་ལི་གན་ཇི་ལ་ཅིག་མ་ལི་གན་ཇི་ཟླ་བ་གསུམ་བཞི་ཙམ། ཁོ་གཉིས་ཡང་སླེབས་སླེབས་པ་རེད། སླེབས་སླེབས་པ་མ་རེད། སླེབས་སླེབས་པ་ལས། ལོ་གསར་རྗེས་ལ་གཅིག་པུ་སླེབས་མིན་ད། ལོ་གསར་ལ་ཐ་མ་གཅིག་གཉིས་སླེབས་ཡོད་ཀྱི་རེད། ལོ་གསར་ལ་ཚར་གཅིག་སླེབས། ཨ་ཅག་ཚོ་ཀྱང་སླེབས། ཨ་ཅག་འདི་ལ་སླེབས་མེད། རྗེས་ལ་སླེབས། མེག་ལོ་ལ་ཡང་རྡ་རམ་ས་ལ་བརྩིས་ན་ཡང་འདི་ལ་གྲང་ང་འདུག་སྦིར་བརྩིས་ན་ཏིས་གྲང་ང་འདུག་འདི་འགྲོ་རེད་ཤག་ཨ་ནི་ད་རྡ་རམ་ས་ལ་ད་ཨ་མ་ཞིག་སྦིར་ནི་ད་ཐག་ཉེ་བོ་ད། ང་ཚོ་ལས་ཀ་ཡིན་ན་མི་གཞན་པ་ལས་ནི། ཆུ་ཚོད་2་ལམ་བར། ཆུ་ཚོད་2་2་hours། ད་ཁ་ལག་ཞིམ་པོ་ཅིག་ཟ་འོ་རེད་ལ་ཡིན་ཁོ་རང་ང་དེ་རིང་། དེ་ད་བིལ་ཌིང་བིལ་ཌིང་། མོ་ཊ་གསར་པ་གི་ཁ་ལག་བིལ་ཌིང་ཞེ་པོ་རྒྱག་ས་ཞིག་དེ་མེག་ལོ་ལ། ཟླ་བ་ཁ་ཤས་ཤིག་མ་སླེབས་ར་བིལ་ཌིང་རྒྱག་ས་ཚང་མ། ཨ་རོ་མ་ཨ་རོ་ར། ལས་བོད་པ་ཁྲོམ་ས། བོད་པ་ཁྲོམ་ས་ལ་ད་དེང་སང་མང་ཞིག་རྒྱ་གར་ལ་འདུག་བོད་པ་ཁྲོམ་ས་རེད། ཚང་མ་བོད་པ། ཨོ་ཁེ། འདི་སིན་ཏིང་ཏིང་བྱེད་དགོས་གཞན་པ་ཡང་བརྙན་ཐུང་རིང་པོ་ཆགས་འགྲོ་ཟེར་ཡོད། དེ་ཁ་སང་གསུམ་བཅུའི་དུས་དྲན་ཞིག་དེ་10་March། ད་ནི་ང་ཚོ་ཉིན་གུང་ཁ་ལག་ཟ་འགྲོ་དུས་ཆུ་ཚོད་3་པ་ཆགས་སོང་། ཁ་ཅིག་ད་ཅི་མོ་ཊ་ཅིག་ནམ་བར་པི་ལེཊ་ད་ནམ་བར་ད་ལས་ཀ་ར་དེ་བཞིན་ཏིས་འགོར་སོང་། མོ་ཊ་ད་ལྟ་གསར་པ་ར་ནམ་བར་པི་ལེཊ་རག་ས་རེད། ཨ་ནི་ང་ཚོ་ད་ད་ལྟ་འདི་ཕར་བག་སུ་འགྲོ་ས་ལ་ང་ཅིག་ཡོད་རེད། འདི་ལ་ཧོཊ་པོཊ་ཟེར་ས་ཅིག་ཡོད་རེད། འོ་འདི་འགྲོ་ཡ་ར། ཨ་ནི་ད་ལྟའི་ཆ་ནས་ད་མི་ཞེ་དྲག་མི་འདུག་ར། ཧང་སེ་གཟའ་སྤེན་པ་ཉི་མ་ཡིན་མང་པོ་འདི་ད་དེ་རིང་གཟའ་ལྷག་པ་ར་འོང་ཅིག་ཨོ་ཁེ། ཨ་ནི་ཁྱེད་སེམས་ཁ་ལས་འདུག་ཅིག་ཤོག་གོ་ཚང་མ། བདེ་བོ་བདེ་བོ། དེ་ད་ང་ཚོ་ཁ་ལག་ཟ་ས་འདི་མ་འགྲོ་རེད་ཡ། ད་དེ་ང་ཚོ་དེ་ལས་འཛོམས་འཛོམས། འདི་ནི་ཁ་རུ་ཞིག་དང་། དེ་ཉིན་གུང་གཅིག་པ་རེད་དེ། གཅིག་པ་གཅིག་རྐྱང་རེད། ཨོམ་ལེཊ་ཁ་ཡ་ཨོམ་ལེཊ། ང་ཕོར་པ་དམིགས་བསལ་ཞིག་ཁ་རུ་ཞིག་འདུག་ཏི་པན་དེ་ཞོག་རང་རྫ་མ་རེད། འདི་རྫ་མ་ཡིན་ས་མ་ད་ཇི་ཡིན། བི་ཤང་པ་ལེར་པུ་རི་པུ་རི་ར། བི་ཤང་པ་ལེར་མ་ཐུབ་ཡོད་མ་རེད་སའི། པུ་རི་དང་། གསེར་རེད་ཐུབ། ཊེསི་བྱེད་ཊེསི་བྱེད། ཞིམ་པོ་འདུག་ཞིམ་པོ་འདུག་དཔེ་ཡག་པོ་འདུག་ཤ་ཁོ་ཞིམ་པོ་འདུག་ལ། འོ་ད། ནང་ལོགས་ལ་འདྲ་མི་འདྲ་འདུག་སྟེ། ཚང་ཚུ། ཨ་ནི་འདི་ལ་སྒོ་ང་། པེ་སེ། སྒོ་ང་པེ་སེ་འདི་ག་རེ་སྐེ་ཤི་ར། སྐེ་ཤི་ཨ། ཕིང་ནག་པོ་རེད་ག་རེ་དཀར་པོ་རེད། ག་རེ་དཀར་པོ་རེད། ཕིང་དཀར་པོ། ཨ་ལུ། ཁེ་ཡིན་ཏིང་ཏིང་ཞིག་བག་འདུག་ལེ། འཆམ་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 ན་བག་འདུག་ལེ། བག་སུ་འགྲོ་ས་ལ། མིང་ག་རེ་ཤ། འཛོམས་འཛོམས། འཛོམས་འཛོམས་བཞིན་ཟ་ཟ་ག་ཤུ་ལེ་ཚང་མ། འཛོམས་འཛོམས་ག་ཅི་རེད། འཛོམས་འཛོམས། དེ་ང་ཚོ་མོ་ཊ་བསྡད་བཞག་ཤག་ཀི་ཡ་བསྡད་བཞག་ཤག་ལེ། པར་ཀིང་། པར་ཀིང་ཀི་ཡ་ལེ། ཨ་ན་ན་ནེཊ་མི་འདུག་བསམ་ད། གོང་གི་ཏག་ཏག་རེད་ཞིག་ཡོད། ག་ཚོད་ཏག་གི། ཨ་ཀོ་ཅིག་ལ་250་རེད། འདྲ་བོ་ཡིན་ས་འོ་དེ་250་རེད་མི་འདུག་པུ་རི་བརྒྱད། པུ་རི་དྲུག་པུ་རི་དྲུག་ཧོ་ཀོ་གསུམ། རྒྱག་ས་ས་ན་ད་1000་ད་འགྲོ་ར་ར། ད་འགྲོ་ཡིན་པ། 1080་འགྲོ་ས་རྒྱུ་གཏོང་ཡིན་པ། རྒྱུ་གསུམ། བ་ལེ་དྲུག་ཧོ་ཀོ་གསུམ། ཧོ་ཀོ་ལ་ས་ཀོ་ས་ཀོ། ཨོ་ཁེ། ད་ཏིས་ནི་སྒོར་གཞས་འདྲ་པོ་འགྲོ་ཡི་འདུག་བསྟན་གོ་ཚང་། ཨོ་ད་ང་ཚོ་ཕའི་ནལ་ལི་ཁ་ལག་ཟ་ཚར་ར། ཨ་ནི་དེ་རིང་ཉིན་གུང་ཁ་ལག་དེ་ཚེ་རིང་དང་ཏི་པར་རྡོ་རྗེ་ཁོ་རང་གཉིས་སྦྱིན་བདག་རེད། ག་ཅི་ལབ་ན་ཁ་སང་ཉི་མ་མོ་ཊ་གསར་པ་ཞིག་ཉོས་དང་། ཨ་ནི་ཁ་སང་ཉི་མ་ནས་ཁོ་ཚོས་མོ་ཊ་ཉོས་ཚར་ནས་ཁ་ལག་ཟ་ག་ཅིག་འགྲོ་དགོས་ལབ་ཟེར་ར། འོ་འདི་དུས་ཚོད་དེ་སྟབས་བསྟུན་ནས་དེ་རིང་ཁ་ལག་ཟ་ག་འགྲོ་ཡིན། ཁ་ལག་ཟ་ས་དེ་ཁྱེད་རྣམ་པ་མཐོང་ཡོད་ཀྱི་རེད། ད་ནང་ང་ཚོ་ས་ཀོ་ཟ་ས་ཅིག་འདུག་ས་ཀོ་ལབ་ཡོད་དོ། ཧོ་ཀོ་ལབ་ད་འདྲ་བོ་འདྲ་བོ་ར། འོ་འདི་ཟ་ག་ཅིག་སླེབས་ར། འོ་འདི་ཟ་ཨ་ནི་ཚང་མ་ཅི་ཟ་ད་ལྟ་ད་ཚུ་གཞས་འཁྲབ་ས་སྒོར་གཞས་འཁྲབ་ས་དེ་སླེབས་ར། ཨ་ནི་དེ་རིང་ངོ་ད་སྒོར་གཞས་ཏིས་ཅིག་འཁྲབ་དགོས་བསམ་སོང་། ད་ཟླ་བ་གཉིས་སྒོར་གཞས་འཁྲབ་ཡ་རག་མ་སོང་ཡ། ད་ཕའི་ནལ་ལི་དེ་རིང་ལྷག་དཀར་སྟབས་བསྟུན་ནས་སྒོར་གཞས་འཁྲབ་ས་དེ་འགྲོ་ཡིན། དེ་ལ་བརྙན་ཐུང་བཟོ་ཡ་རག་ཡིན་མིན་ཧ་མ་བསམ་བསམ་ཡང་ང་ཚོ་ཀོ་པི་རའིཊ་སླེབས་དང་སྒོར་གཞས་མང་པོ་བླུགས་ན། བཟོ་ཡ་མ་རག་ན་དགོང་དག་རེད་ར། བཟོ་ཡ་རག་ན་རྗེས་ནས་སྟོན་གོ། འོ་འདི་ལ་ཡིན་ལགས་སོ། ཨོ་ཡེ་གའི་སི། ད་ད་ལྟ་ང་ཚོ་སྒོར་གཞས་འཁྲབ་ས་དེ་སླེབས་ཚར་ར། ཨ་ནི་སྒོར་གཞས་བི་ཌིའོ་ཁྱེད་བཟོ་ཡ་མེད་ཁ་ཅིག་ན་ནས་ཀོ་པི་རའིཊ་དེ་ཚོ་མང་པོ་སླེབས་ཡོད་ད། འདི་ཅི་ཙང་དེ་རིང་གི་བི་ལོག་དེ་ད་ག་རང་མཚམས་བཞག་ར། ཨ་ནི་ཚང་མ་ལོ་ནེག་སི་བི་ལོག་མཇལ་ཡོང་། བའི་བའི།